བཀྲ་ཤིས་བདེ་ལེགས། ང་ཚོ་བོད་རིགས་སྤུན་ཟླ་ཚོ། རྣམ་པ་ཚོ་ལ་ད་རེས། ང་སྐུ་མདུན་སྐུ་ཞབས་བསྟན་ལགས་ཀྱི་བུ་བསྟན་འཛིན་རྡོ་རྗེ་ཡིན། ད་འདི་དེ་རྒྱ་གར་ས་ཐོག་ལ་འདུག་སེ། སྦེལ་ཀོབ་ལ་འདུག་སེ་ཡོད་ནང་ལ་དེ་ལས་ལོ་གསུམ་ལྷག་ཙམ་འགྲོ་གི་འདུག་ར། ཨོ་དེ་བྱས་ན་ང་ད་དེ་ང་རང་ནང་ནས་ད་ད་རྣམ་པ་ཚོ་ལ་ད་ཞུ་ཡ་ཞིག་འདུག་ག་ཡ་ཟེར་ན་ང་ད་ལྟ་ཡུ་ཊུབ་ར་ཞིག་ངས་དེ་བྱས་ཆུང་ཆུང་ཞིག་ངས་བཟོས་བཞག་ཡོད་རེད། ང་རང་དུས་ཐད་གཏོང་ནང་ལ་དུས་དེ་མི་ལ་ཧ་འོ་བྱས་ནས་ཨེན་ཊར་ཊེན་མེན་ཊི་འདྲ་པོ་བཟོས་སོ་སོ་ཞབས་བྲོ་ར་འཁྲབ་དེ་འདྲ་བྱེད་ཀྱི་ཡོད་རེད་བ། ཡ་ག་རེ་ཡིན་ན་མིན་ན། ད་དེ་ལས་གནས་སྟངས་ཅིག་ཁ་སང་ཉི་མ་དུ་བ་ལ་བལྟས་བྱས་ནས་ང་རང་ཕ་དང་ཕྲུ་གུ་བར་ལ་བལྟས་གནས་ཚུལ་བལྟས་བྱུང་བ་རེད་བ། དེ་གནས་ཚུལ་སྒང་ལ་མང་པོ་བྱུང་བ་ཁྱབ་ཡོད་རེད་བ་ཉི་མ་ནས། འདི་ཁྱབ་འདི་འདྲ་བྱས་ན་པུ་ར་ཚ་བ་ར་ཚང་མ་འདུག་ཚ་བ་ནས་རྗེས་ལ་ཕ་དང་ང་རང་ཚོ་འདུག་ཐུག་རྗེས། སྤུན་ཀྱག་བུ་དང་ཚང་མ་ཚུར་བྱས་ནས་སྡུག་ཅག་ལབ་ཡ་མེད་པ་བྱས་ནས་ང་རང་ཚོ་རེད་ནང་ལ་འདུག་སུ་རུ་བྱས་ཚང་མ་འདུག་བྱས་པ་རེད། དེ་ནས་དཔེ་ཐག་ཆོད་ཆགས་པ་རེད་བ་ཡ། དེ་ནས་འདི་སྒང་ལས་དེ་མི་གི་འདྲ་མ་འདྲ་ཞིག་མང་པོ་ཞིག་བྲིས་ཤག་རེད་བ་ཡ། འོ་ནས་འདི་ཐད་གཏོང་ནང་མང་པོ་ཞིག་བྲིས་ཤག་འདི་ཡིན་དུས་ཙམ་པ་ལ་ད་ངས་ད་ལྟ་ཞུ་ཡ་ལ་ག་རེ་ཟེར་ན་ད་ལྟ་ང་རང་དང་པཱ་ལགས་འདུག་ཟེར་ནས་ཁ་སང་ཁ་ཉིན་སྐད་ཆ་ཅིག་བྱུང་ཚར་ས་རེད། དང་པོ་ཁེ་ཉུང་ཁེ་ཉུང་བྱུང་ཚར་ས་རེད། སྐད་ཆ་རེ་བཤད་པཱ་ལགས་ཁོ་རང་ཕར་སྐད་བཏང་བྱས་འདུག་ཟེར་ནས་སྐད་ཆ་མང་པོ་བཤད་ཡོད་རེད། ཕར་ཁོ་རང་སྐད་བཏང་ད་ངའི་བུ་གནས་འདི་ཁོ་རང་ཡིན་ཟེར་ལ་ད། ཚུར་ཤོག་ཟེར་ནས་ཕ་གིའི་ད་ང་རང་ཚོ་གི་རྒས་གསོ་ཁང་འགན་འཛིན་དང་འབྲེལ་བ་བྱས་འདུག་ཟེར་ནས་སྐད་བཏང་ནས་ཕར་ཕྱིན་པ་རེད་བ། ཕར་ཕྱིན་བྱས་ད་ཡིན་བདེན་པ་རེད། སྐུ་མདུན་སྐུ་ཞབས་ཐུབ་བསྟན་ལགས་རྣམ་ཐར་ད་སྐད་གྲགས་ཆེན་པོ་ཁོ་རང་རེད། རྒྱ་གར་ནང་ནས་ཁོ་རང་སྒང་ལ་ཡོད་མ་རེད། དྲང་པོ་ཡིན། འོ་དེ་སྐུ་མདུན་ཐུབ་བསྟན་ཁོ་རང་གི་བུ་དེ་ད་ང་རེད། ཨ་ཡ་ད་རྡ་རམ་ས་ལ་བསྡད་ནས་ལོ་40་མན་ཙམ་རྡ་རམ་ས་ལ་བསྡད་པ་བསྡད་རེད། རྡ་རམ་ས་ལ་སྤྱིར་བཏང་ནས་ང་དམག་མི་ནས་མར་ཡོང་བྱས་རྡོག་རྡོག་ཟེར་ལབ་ཀྱི་རེད། རྡོག་རྡོག་དཀར་པོ་ཟེར་ལབ་ཀྱི་རེད། ནས་དེ་སྐབས་སུ་ང་དེ་རྒྱ་རེད་ད་ག་རེ་ཡིན་ན་ཚ་པོ་ཡོད། དེ་འདྲ་ཡིན། ཡིན་ན་ཡང་སེམས་པ་དེ་འདྲ་སྡུག་ཅག་གང་མེད། དངོས་གནས་རྒྱ་འདྲ་ཚ་པོ་ཡོད། འོ་འདུག་ད་དེ་འདྲ་ཐོག་ནས་པཱ་ལགས་ལ་ང་གཉིས་བར་གནས་ཚུལ་དེ་བྱུང་བ་ཡིན་དུས་ཙམ་པ་ལ་དེ་ད་ད་ལྟ་སྐད་ཆ་དེ་རྗེས་སུ་ངས་འདུག་བྱས་ནས་ཁྱེད་རང་ཚོ་ལ་བརྙན་ཐུང་ཞིག་བཟོས་ནས་བཏང་འདུག་ཨ། ཁོ་རང་འདི་སྒང་ལ་སྐད་ཆ་མང་པོ་ཞིག་བཤད་ཡོད། ད་ག་རེ་ཡིན་མེད་ད་གང་ལྟར་ང་ལ་ག་རེ་ཆགས་ཡོད་མེད་དེ་ཁོ་རང་བརྙན་ཐུང་ནང་ཡོད། ང་རང་གཉིས་སྐད་ཆ་དེ་ཡོད་རེད། ད་དེ་བཤད་ཡོད་དུས་ཙམ་པ་ལ་ད་དེ་འདྲའི་བྱས་ནས་བལྟས་ཚེ་ཧ་གོ་ཡོད་རེད། ད་ཡིན་ནའི་མཐའ་མ་དེ་ལ་ག་རེ་ཟེར་ན་སོ་སོའི་སྤུ་གུ་གི་ད་ཕ་མ་ལ་ཕན་ཐོགས་ཡ་ད་100%མཐའ་མ་དེ་རེད་བ། ད་དངོས་གནས་ཁོ་རང་ད་ལྟ་ཁོང་ལོ་93ཕེབས་སྐོར་ད་དངོས་གནས་རེད། དེ་སྔོན་ལ་ང་རང་གཉིས་བར་ཏོག་ཙམ་དེ་འདྲ་བྱུང་བ་རེད། དེ་ཡིན་ནའི་ད་དེ་ཚོ་ད་དགོང་དག་དུས་སྟོན་གྱི་ལས་བསྡུ་ནང་ལ་ཡ་ཕར་བཞག་བཞག་བྱས་རེད་མ་གཏོགས་ཁོ་རྦད་ཁོ་རང་སེམས་ལ་བཞག་བསྡད་རེད་གང་མ་རེད་བ། འོ་དེ་འདྲ་ཞིག་འདུག་བསམ་པ་ལ་ཡང་ད་ང་གཉིས་སྐད་ཆ་འདི་ག་ལ་འགྲོ་དུས་ཙམ་པ་རྣམ་པ་ཚོ་ཁ་ཤས་ཀྱིས་མང་པོ་ཅིག་བརྙན་ཐུང་སྡུག་ཅག་ཁ་ཤས་སྡུག་ཅག་དེ་འདྲ་བཟོས་ནས་བཏང་གི་འདུག་བ། དེ་འདྲ་ལ་དངོས་གནས་མ་བཤད་རང་བཤད་འདྲ་བོ་ཐུག་གི་འདུག་དངོས་གནས། བསམ་བློ་ཡག་པོ་ཞིག་བཏང་མེད་རེད་བ། ཕ་དང་ང་གཉིས་བར་ལ་སྐད་ཆ་དེ་ང་རང་གཉིས་ཀྱི་འདུག་སེ་འགྲོ་གི་ཡོད་རེད་མ་གཏོགས་ངའི་པ་ཕ་ནི་ཁོ་རང་རེད། ཁོའི་བུ་ནི་ང་རེད། ང་གཉིས་བར་ལ་སྐད་ཆ་དེ་བཤད་ནས་ཡར་མར་འགྲོ་དུས་ཙམ་པ་རྣམ་པ་ཚོ་གི་འདི་ཐོག་ལ་ཡ་རྒྱུ་མཚན་མི་འདུག་ཨ། དེ་འདྲའི་སྡུག་ཅག་དེ་འདྲ་བྲིས་པ་དེ་འདྲ་ཁ་ཤས་ཀྱིས་ཡག་པོ་བྲིས་ཀྱི་འདུག་དཀོན་མཆོག་ཁ་ཤས་གང་ཡིན་ཟེར་བ་རེད། སྐྱག་པ་ཟ་ཡ་འདྲ་བོ་དེ་འདྲ་ཁྱོད་རང་པཱ་ལགས་འདི་བྱེད་རེད་ག་ལ་བ་རེད། ཁྱེར་མཁན་རེད་བ་དེ་ག་རེ་ཅིག་བྲིས་བ་དེ་ཡི་གེ་འདི། དངོས་གནས། ངས་དྲང་པོ་ཞུས་ཡོད་ད་དཀོན་མཆོག་དེ་འདྲའི་བྲིས་མཁན་དེ་ཁོ་རང་སློབ་སྦྱོང་མེད་པའི་རྟགས་རེད། དཀོན་མཆོག་དྲང་པོ་ཞུས་པ་ནི་དེ་བྲིས་མཁན་དེ་ཚོ། འོ། ཁ་ཤས་ང་མ་དགའ་དེ་འདྲ་ཡོད་རེད། འདྲ་མ་རེད་བྲིས་མཁན་དེ་འདྲ། ཁ་སང་ང་སྤྱིར་བཏང་སྔོན་མ་རྒྱ་རེ་ས་བོ་དེ་འདྲ་རེད་བ། གླགས་འཁེལ་གོ་མ་སུ་ཅིག་དེ་འདྲ་ཡིན་དུས་ཙང་སྣང་བ་འགྲོ་མ་འགྲོ་གི་ད། ཁ་ཅིག་ཕེ་མི་ལི་ནང་ལ་སྣང་བ་མ་འགྲོ་དེ་འདྲ་ཡོད་རེད། བྱས་མེད་རེད། སྣང་བ་མ་འགྲོ་ག་རེ་བྱེད་དགོས་ར། རྒྱལ་བ་རིན་པོ་ཆེ་ག་དུས་ནས་འདི་སྐྱག་པ་ཟ་དང་དེ་འདྲ་མི་ལ་འདི་འདྲ་བཤད་གསུང་གི་ཡོད་རེད་ག་དུས་ནས། ང་ཚོའི་བོད་རིགས་འདི་མི་ཡག་པོ་ཡོད་གསུང་གི་ཡོད་རེད་བ། ཡག་པོ་ཡོད་གསུང་གི་ཁོང་འདི་འདྲ་ཞིག་པ་རྒྱལ་ས་ག་ས་ས་ཆ་ག་ས་ག་ལ་ཕེབས་བྱས་འདི་འདྲ་ཞིག་ཐལ་མོ་སྦྱར་ནས་ཕེབས་ཀྱི་ཡོད་རེད་འདི་འདྲ་གསུང་གི་ཡོད་རེད་དེ་ཁྱེད་རང་ཚོ་གི་བཤད་སྟངས་འདི་རེད་ད། སོ་སོའི་མི་ལ་ཡ། དངོས་གནས་ཇུས་གཏོགས་བྱས་མེད་པ་བསམ་བློ་བཏང་མེད་ན། གལ་སྲིད་ཀོ་མེན་སྤྲད་ཀྱི་དེ་སྤྱིར་བཏང་འདི་གནས་ཚུལ་འདི་འདྲའི་ཀོ་མེན་ག་སྤྲད་ཀྱི་ཡོད་མེད་ན་ཕ་ཡག་པོ་ཞིག་སྤྲད་དགོས་རེད་མ་གཏོགས་ཡག་པོ་མ་སྤྲད་པས་ནས་འགྲོ་སྟངས་ཡོད་ར་སྐད་ཆ་ལ། ཁྱོད་སྐྱག་པ་ཟ་ར་བ་དེ་འདྲས་ག་རེ་ཡིན་ཟེར་བ་ར། དེ་དྲི་ངན་སོས་ནས་དཀོན་མཆོག་ཡག་པོ་མ་རེད་ད། ངས་དྲང་པོ་བཤད་ཡིན་ད་དཀོན་མཆོག་ངས་ནི་ཧ་གོ་མེད། ཡ་མ་གདོང་པ་སྟོན་ཞིག་ད་ཡ། ཡ་མ་འདི་ཤོད་དང་ངས་ཟེར། ཇུས་གཏོགས་བྱས་མེད་པ་ཅིག་ག་ཅིག་བྲིས་དགོས་རེད། ན་ཨ་ན་ཞ་ར་ཅིག་གི་ཐོབ་ཐང་ཡོད་མ་རེད། ན་ཨ་ན་ཞ་ར་ཅིག་གི་སྤྲད་མྱོང་བའི་དེ་འདྲ་གས་གས་མ་ག་རེ་བྱས་ནས་ང་ཚོའི་གི་ནང་མི་ནང་ལ་ཡ་ཇུས་གཏོགས་བྱས་ན་ག་རེ་བྱས་ནས་བྲིས་དགོས་རེད། ནས་བསམ་བློ་ཡག་པོ་བཏང་ནས་མཛུབ་གུ་དེ་ཚོ་ཕར་ཡག་པོ་ཞིག་བྲིས་མ་འདུག་བས། བྲིས་པ་ཡིན་ན་ཡང་མ་བྲིས་དགོས་མ་རེད། ཀོ་མེན་སི་སྤྲད་དགོས་མ་རེད། ཁྱེད་རང་ཚོ་ག་ཅིག་ཀོ་མེན་སི་སྤྲད་ཡོད་དེ་འདྲས། བསམ་བློ་རྒྱ་ཆེན་པོ་བཏང་བར་འདུག་པས། དངོས་འབྲེལ། མི་ཕོ་ཅོ་ཅིག་ལ་སྐྱག་པ་ཟ་ལབ་ཡ་དེ་ལས་སླ་པོ་མ་རེད་ད། དཀོན་མཆོག་ད་ལྟ་ཧ་གོ་མ་འདུག་འདི་སུ་ཡིན་ན་གདོང་པ་མི་འདུག་མ་ཤེས་ཇོ་ཤེས་མ་ཟེར་སོ། ཇུས་གཏོགས་ཁྱོན་མེད་པ་ཅིག་འདི་འདྲ་བྲིས་ན་དཀོན་མཆོག་འགྲིག་མ་རེད་ད། འོ་ན་བསམ་བློ་བཏང་ན། ཡག་པོ་མ་རེད་བ། འདི་བྲིས་ཐུབ་ཡ་བློ་ཁོག་རེད་བ། འདི་ཁོ་ག་རེ་ཤེས་པ་རེད། ཇུས་གཏོགས་མེད་པས། ང་ཚོའི་པཱ་ལགས་དང་གཉེན་ཚན་དེ་སུ་སྒྲུང་ཡ་འདི་འདྲ་ཡིན་ཡིན་ཟེར་འདི་འདྲ་གི་བྲིས་ཀྱི་ཡོད་ཀྱི་རེད་ཡང་། ང་ལ་མ་དགའ་བྱས། ཁ་ཆེན་ངའི་པཱ་ལགས་དཔེ་ལེགས་བཤད་མ་བི་བཤད་འཁྲབ་དེ་ངས་འདི་རེད་པ་པ་ལ་མགོ་སྐོར་བཏང་བྱས། ཁོའི་རྣམ་ཐར་དང་པུ་ར། ཅེ་སྦྱང་པུ་ར་བྱས་མགོ་སྐོར་བཏང་དེ་འདྲ་ཡོད་རེད་བ། དེ་འདྲ་དེ་ཚོ་ཡིན་གྱི་རེད་མ་ན། དེས་ཕ་དང་བུ་འདིས་མ་འདྲིས་ར་འདི་ག་ལས་ནི་ཚ་རྒྱབ་བྱས་འདྲ་མ་འདྲ་བཤད་ཀྱི་ཡོད་རེད་བ། ང་ཚོ་དེ་འདྲ་མ་རེད་ད་བས། དངོས་གནས། ང་ཚོ་རྒྱུ་དག་ཡོད་རྒྱུ་སྤུ་གུ་མི་རེད་ད། དེས། བོད་ལ་ཡིན་ནའི་དེས་མིང་ཡོང་གི་མི་རེད་ད། དངོས་གནས་བསམ་བཏང་ན། ད་པཱ་ལགས་ང་རང་ཉིད་པ་ངའི་པ་བ་རེད། ང་རང་ཉིད་པ་ར་དེས་བྱུང་བ་རེད། དེ་བྱུང་ཡ་པ་ར་ཁྱེད་རང་ག་རེ་ཅིག་ཀུ་ཅོ་རྒྱག་པ་རེད། ཚ་གི་ཚི་གི་ར་ཕྱིན། ཞེ་པོ་ཅིག་ལ་ལ་ཡ་དེ་ཚོ་ག་རེ་དབང་ཆ་སུས་སྤྲད་ར། ཇུས་གཏོགས་དགོས་ཇུས་གཏོགས་བྱས་དུས་ཁྱོད་དཔེ་མ་སྲིད་སྡུག་ཅག་རེད། ཁེར་རྐྱང་རེད་ཟེར་ཏེ་སྐྱག་པ་ཟ་ཟེར་ག་རེ་ར་དེ། དེ་ཁོ་རང་ཁོ་དྲི་ངན་ཁོ་རང་སྐྱག་པ་ཟ་གི་ཡོད་ར། མཛུབ་གུ་ནས་སྐྱག་པ་སླེབས་བསྡད་ཀྱི་ར་ཁོ་རང་། ད་ཁེར་རྐྱང་ཤེས་དུས་ཁོ་རང་ཕ་མ་ཁེར་རྐྱང་ཡིན་གྱི་ར་བ། སོ་སོ་ཁེར་རྐྱང་ཡིན་དུས་མི་ཕར་ཕྱོགས་དེར་ཁེར་རྐྱང་ལབ་ཀྱི་རེད་དེ། རྒྱལ་བ་རིན་པོ་ཆེ་བཀའ་སློབ་འདྲ་ག་དུས་ནས་འདི་འདྲ་གསུངས་ཟིག་ཏེ། སྐྱག་པ་ཟ་ཟེར་ཁེར་རྐྱང་ཟེར་ལབ་གསུངས་ཏེ་དེ། ང་ཚོའི་བོད་རིགས་མི་དེ་དཔེ་མ་སྲིད་ཡག་པོ་ཡོད་གསུང་གི་ཡོད་རེད། དཔེ་མ་སྲིད་འཛམ་བུ་གླིང་ལ་ཐལ་མོ་སྦྱར་ན་ང་ཚོའི་མི་དེ་ཡ་རབས་ཆེན་པོ་ཞུ་ཡི་ཟེར་བ་རེད། ད་འདི་རེད་པས་ཡ་རབས་ཆེན་པོ་དེ། སྐྱག་པ་ཟ་རོགས་དང་ཁེར་རྐྱང་རོགས་དང་ག་རེ་ཅིག་བྲིས་དགོས་རེད་དེ་ཀོ་མེན་ཊི། ཡང་མ་བྲིས་རྒྱུ་ཡོད་མ་རེད། གཡུག་བཞག་ཞུ། ག་རེ་ཅིག་བྲིས་དགོས། བྲིས་ན་ཡག་སོ་བ་བྲིས། བྲིས་སྟངས་ཡོད་རེད་བ། ཕ་མ་དང་གནས་ཚུལ་འདི་འདྲ་ཆགས་པ་ཡིན་ན་ག་འདྲས་བྲིས་དགོས་མེད་དེ་བྲིས་སྟངས་ཡོད་རེད་བ། ཁྱེད་རང་ཚོ་འདི་འདྲ་བཤད་ཡག་གི་དབང་ཆ་སུས་སྤྲད་རེད་མ་ཤེས་ནས། དཔའ་བློ་ཡོད་ན་ཁ་ཐུག་ཤོག་དེ། བཤད་སྐད་ཆ་བཤད་ཤེས་ཀྱི་ཡོད་ན། གདོང་པ་མ་བསྟན་ཁེར་རྐྱང་འདྲ་བོ་བྲིས་ག་རེ་ཟེར་བ་རེད་དེ། ངས་ད་ལྟ་ལབ་སོང་ཨ་ཡ། སོ་སོ་མཛུབ་གུ་ནང་ལ་འདི་ཡོད་རྒྱུ་རེད། མི་རིགས་འདི་སྐྱག་པ་འདི་མཛུབ་གུ་ལ་ཡོད་རྒྱུ་རེད་བ། འདི་གི་ཨིན་སྐྱག་པ་བཟོ་ཟེར་བྲིས་པ་རེད། སོ་སོ་ཁུ་ནང་མི་སྐྱག་པ་ཡིན་རྒྱུ་རེད་བ། ཁེར་རྐྱང་ལ་ཅིག་ལབ་མཁན་ཅིག་ཡོད་རེད། འདི་ཁོ་རང་ཁོ་རང་ནང་མི་ཁེར་རྐྱང་ཡིན་རྒྱུ་རེད་བ། འདི་གི་ཨ་ནི་མི་ལ་ཁེར་རྐྱང་འགྲོ་གི་རེད་ད། འོ་འདི་ཁྱོན་ཡག་པོ་མ་རེད་ད། དེ་འདྲའི་གཙང་མ་ལ་མ་བྱེད་མ་བྱེད་ཀུན་སྤྱོད་ཡག་པོ་ཡོད་མ་རེད་ང་རང་ཚོ། ང་ཚོས་ང་གཉིས་བར་པཱ་ལགས་ང་རང་གཉིས་བར་དེ་འདྲའི་རེ་བྱུང་པ་ཡིན་ནའི་དེ་བྱུང་སྟངས་ག་འདྲ་བྱུང་མེད་འདི་གནས་ཚུལ་ཕར་ཧ་གོ་རྒྱུ་ཀླད་པ་ནས་དང་པོ་འགོ་ཚུགས་པ་རེད། ཅིག་གང་མགོ་མ་ཚོས་པ་དེ་མི་གཅིག་ལ་ཆ་བཞག་ནས་ཡིད་ཆེས་བྱས་ཟེར་བསམ་བློ་བཏང་ཡོད་མ་རེད་ད། གཉིས་ཀའི་ཐོག་ནས་ཀམ་པའི་བྱེད་དགོས་རེད། ཀམ་པའི་གཉིས་ཀ་བྱེད་འགྲིག་ནས་ག་རེ་རེད་དོ། བསམ་བློ་རྒྱ་ཆེན་པོ་བཏང་དགོས་རེད་དེ། ཅིག་གང་ཧ་མ་གོ། ཁྱད་མཚར་དེ་འདྲ་བྲིས་ནས། ཡག་པོ་ཁྱོན་མ་རེད་ད་དེ་དཀོན་མཆོག་ག་རེ་ཟེར་དཀོན་མཆོག་གསུམ་ཆོ་མེད་རྒྱུ་ད་ག་སེ་བས། ཡག་པོ་མ་རེད་དེ་ཚོ་དཀོན་མཆོག་གསུམ་ཁོང་ཁྲོ་ལངས་ཡ་མི་རེད་བ་དེ་ག་རེ་ཟེར་བ་དེ། བྲིས་ཡ་དེ་འདྲ་གི་དབང་ཆ་སྐོར་ཡོད་མ་བྲིས་སྐོར་ད་ཁྱད་མཚར་དེ་འདྲ་བྲིས་ནས། དགའ་མ་དགའ་ར་ཡིན་ན་ཁ་ཐུག་ཤོག་ནང་ལ་ཤོག་ལམ་ཁར་ཐུག་དཀོན་མཆོག་སོ་སོ་ཕ་མ་ཡིན་ན་ག་ནས་སྤྱོད་པ་ཡ་རབས་སྐད་ཆ་བཤད་དགོས་རེད་ད། སོ་སོ་ཕ་མ་སྤྱོད་པ་ཡ་རབས་ཡིན་ན་ཡ་རབས་བྱེད་དུས་འགྲོ་དགོས་རེད། སྐད་ཆ་འགྲོ་སྟངས་འདི་འདྲ་མ་རེད། ཁྱོད་ཕ་མ་ལ་འདི་བྱས་སྐྱག་པ་བཟོས་འགྲོ། ཁེར་རྐྱང་འགྲོ། ག་རེ་དེ། ཞེ་པོ་དྲིན་ཆེན་པོ་དེ། ང་ཚོ་ཁེར་རྐྱང་བྱེད་དགོས་ཡ་ག་རེ་བྱས་སོང་ཁྱོད་ཚོ་ལ། སྐྱག་པ་ཟ་ཁྱོད་ལ་ག་རེ་བྱས་སོང་། དཔེ་མ་སྲིད་སྡུག་ཅག་དང་དཀོན་མཆོག་སྐད་ཆ་བཤད་སྟངས་དེ་ཚོ་དངོས་གནས་ཀོ་མེན་ཊི་སོགས་བྲིས་བྱས་ཏེ། ང་ཚོ་ནང་མི་ནང་ལོགས་གནས་ཚུལ་བྱུང་བ་ཡིན་ན་ང་རང་ཚོ་བྱུང་བ་རེད་དེ། ང་རང་ཚོ་ཐག་གཅོད་བྱེད་ཀྱི་རེད་དེ། འདི་དབང་ཆ་དེ་ང་རང་ཚོ་ནང་ལོགས་ལ་ཡོད་རེད། ཕྱི་མི་ལ་ཇུས་གཏོགས་ཡོད་མ་རེད། ཁྱོད་རང་ཚོ་ག་རེ་ཅིག་ཇུས་གཏོགས་བྱེད་པ་དེ་ནི་ལས་ཇུས་གཏོགས་བྱེད་པ་ནི་ཡག་པོ་ཅིག་ཕར་བྱེད་ཤེས་ཀྱི་ཡོད་ན། སོ་སོ་ནང་མི་སྐྱག་པ་བྱེད། ད་དུང་མི་ལ་སྐྱག་པ་ཟེར། སོ་སོ་ནང་མི་ཁེར་རྐྱང་བྱེད། ད་དུང་མི་ལ་ཁེར་རྐྱང་བྱེད། ག་ལེ་བར་དེ། སྐད་ཆ་འགྲོ་སྟངས་ཤེས་ཀྱི་མེད། ད་དུང་ཐད་གཏོང་ན་དོན་ཁག་བྱེད། སྐད་ཆ་ལག་པ་བྱེད། ག་རེ་ཟེར་བ་རེད། དངོས་གནས། མ་རབས་སྦྱིན་པའི་རྟགས་བསྟན་དགོས། འདི་སྐད་ཆ་བཤད་སྟངས་འདི་ཚོ། མི་ཁོ་རང་སྡུག་ཅག་ཡིན་གྱི་རེད་བ། བཤད་མཁན་ཁོ་རང་། འདི་ཡིན་དུས་སྐད་ཆ་འདི་འདྲ་མ་བཤད་ཡ་ཡོད་མ་རེད། ཧ་གོ་སེང་གེ་སློབ་སྦྱོང་ཡོད་པ་ལ་དྲི་བ་དྲི་སྟངས་ཡོད་རེད་གས་འདི་ཚོ། མི་དེ་ལ་ག་འདྲ་དྲི་དགོས་དོ། སྐད་ཆ་འགྲོ་སྟངས་ཡོད་རེད་འདི་ཚོ་ལ། ཆོག་པང་འདི་འདྲ་ན་སྐད་ཆ་དྲི་ཤེས་ཀྱི་མ་རེད། འདི་འདྲ་ལབ་ཀྱི་རེད་སྐད་ཆ། ད་རེས་དཀོན་མཆོག་འདི་འདྲའི་ང་དེ་ཡུ་ཊུབ་པ་ཆེ་ང་རང་དེ་མི་མང་ལ་ཨེན་ཊར་ཊེན་ཚོས་བྱེད་ཐབས་ཞུ་བྱེད་ཀྱི་ཡོད། དཀོན་མཆོག་གསུམ་ང་རང་། ཇོ་བོ་རིན་པོ་ཆེ་དང་ངས་དྲང་པོ་ཡིན། ཁྱེད་རང་ཚོ་འདི་འདྲ་ཞིག་སྐད་ཆ་ཁྱད་མཚར་འདི་འདྲ་བྲིས་བཤད་འདྲ་མོ་རེད་ཅེས་སེམས་པ་ཕངས་ཀྱི་འདུག་དགོངས་ཚུལ་གསུངས། ཁོང་ཚོས་འདི་འདྲ་མ་རེད་བ། བྱེད་སྟངས་དངོས་གནས་བསམ་བཏང་པས་ན་དངོས་གནས་འདི་འདྲ་བྲིས་མཁན་སུ་ཡོད་ད། དེ་འདྲའི་རེ་བྲིས་བྱས་ཡོད་པ་ཡུ་ཨོ་ཡི་ཕབ་གི་རེད་ར་ཡོད་ད་ཞུ་བོ་ཕར་གི་རེད་ཟེར་ཅིག་བསམ་གི་འདུག་བསམ་གི་འདུག་དེ་འདྲ། དེ་འདྲ་དྲན་ཡུ་ཨོ་ཕར་དགོས་གལ་མི་འདུག་དངོས་གནས་ཡག་པོ་ཡིན་ངེས་དེ་སྐད་ཆ་ཡག་པོ་བཤད་ཡོད་རྣམ་པ་ཚོ་ལས། ཁོ་ད་རིང་ནས་བཟུང་བ་འདི་འདྲ་མ་བྲིས་རོགས་བྱེད་དངོས་གནས། རྗེས་མ་ཐད་རུང་འདི་འདྲ་ཁྱད་མཚར་འདི་འདྲ་བྲིས་བྱས་པ་རྗེས་མ་ཧ་གོ་སོང་ན་ཡག་པོ་འགྲིག་གི་མ་རེད་ད། ཁོང་ཚོ་ངས་དྲང་པོ་བཤད། སོ་སོས་གཟབ་གཟབ་བྱེད་རོགས་བྱེད་འདི་བྲིས་མཁན་དེ། དངོས་གནས། ངས་མཐའ་མ་དེ་སྐད་ཆ་ལགས་ཟེར་འདི། ཇོ་བོ་རིན་པོ་ཆེ་ཚོ་ཡག་པོ་རེད་མ་རེད་ད། ངས་དྲང་པོ་ཡིན། དངོས་གནས། སྡོད་ཚུགས་ན་ཡག་པོ་རེད། མཛུབ་གུ་དེ། ཧ་གོ་སོང་།